Welcome. Drop it. ཨོ་ལྷན་རྒྱས་ཚང་མ་ལ་སྐྱིད་སྡུག་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ཡང་ས་ཆ་གསར་པ་ཅིག་ལ་འགྲོ་ཡ་རེད། ཨ་ནི་ང་དང་ང་ཚོ་རོགས་པ་ཁ་ཤས་རོགས་པ་གཉིས་ཚེ་རིང་དང་རེད། ཨ་ནི་ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཨ་ནི་ས་ཆ་ག་པར་འགྲོ་ཡ་ཡོད་མེད་ད་ལྟ་ལབ་ཡ་མེད། ཡར་སླེབས་རོགས། ཨ་ནི་གཞི་ནས་ལབ་ཡ་ཡིན། ཨོ་ད་ང་ཚོ་ད་ལྟ་བི་ལིང་གི་ལམ་ཁ་འདི་ནི་ཡར་ཁ་ཐུག་འདི་ནི་ཡར་ཁ་ཐུག་ཡར་བི་ལིང་འགྲོ་ཡ་རེད། ཨ་ནི་འདི་ནི་ཕར་འཛུལ་ས་ཅིག་ཡོད་རེད། ཨ་ནི་འོ་འདི་ལ་ད་ལྟ་ང་ཚོ་གི་ཆུ་རྒལ་ས་ཅིག་འདུག་ཨ་ནི་མཉམ་དུ་ཝ་ཊར་ཕོལ་འདྲ་ཞིག་འདུག་འབབ་ཆུ། ད་ཡོད་མེད་ཧ་གོ་གི་མ་རེད། ད་ལྟ་ང་ཚོ་འདི་ནི་ཕར་ལྟ་ག་འགྲོ་ཡ་རེད། ལྷན་རྒྱས་ཚོ་མཇུག་མ་དེ་སམ་མར་ཧོམ་སི་ཊེ་ག་ནེར་ལབ་ཅིག་བོར་དེ་འདྲ་ཅིག་བྲིས་ཡོད་རེད། འདི་ནི་ཕར་འགྲོ་ས་ཅིག་ཡོད་རེད། འོ་འདི་ནི་མར་ཁ་ཐུག་ཕྱིན་པ་ཡིན་ན་ཀི་ལོ་མི་ཊར་གཅིག་དང་ཕྱེད་ཀ་འདྲ་ཅིག་རེད། ཨ་ནི་ཕར་ལ་འབབ་ཆུ་སྐྱིད་པོ་ཅིག་ཡོད་ས་རེད། ཨ་ནི་འོ་འདི་ལ་འདུག་སེ་འགྲོ་ཡ་རེད། ཨ་ནི་ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། If you want some loving, just let me know. ཨོ་ད་མཐའ་མ་དེ་ང་ཚོ་འདིར་སླེབས་ཐུབ་སོང་། ད་ལམ་ཁ་ད་ལམ་ཁ་དཔེ་ཞེད་སྣང་ཚ་པོ་འདུག་ད་རོ་ཊང་ཊོབ་ལ་འགྲོ་གི་འགྲོ་འདུག་ལམ་ཁ་དཔེ་ཞེད་སྣང་ཚ་པོ་འདུག་ད་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་ནི་ལྷན་རྒྱས་ཚོ་འདིར་གཟིགས་དང་། ཝ་ཊར་ཕོལ། དགོངས་དག་ད་དེ་རིང་ཝ་ཊར་ཕོལ་མི་འདུག་ཝ་ཊར་ཕོལ་ཆུ་ཚང་མ་སྐམ་ཚར་འདུག་ཨ་ནི་ཁོང་ཚོ་རྒྱ་གར་གྱི་དེ་དེ་ངས་རྒྱ་གར་ལ་ངས་སྐད་ཆ་དྲིས་པ། ཨ་ནི་འདི་ཨ་གསྟ་ལ་ཨ་ནི་འདུག་སེ་བྱས་ནས་ཆར་དུས་སྐབས་སུ་ལ་ཨ་ནི་འདི་ཆུ་དཔེ་ཤུགས་ཆེན་པོ་ཡོད་རེད་ལབ་སོང་། དེ་སྲིད་ད་དེ་འདྲ་འགྲོ་ཞིག་རེད་ཤག་ཆུ་འདི་སྒང་ནས་མར། དེ་ནི་མར་ཆུ་བབས་ཀྱི་ཡོད་ས་རེད། ཨ་ནི་འདུག་སེ་ནས་མར་འགྲོ་གི་འདུག་ད་ང་ཚོ་ཡིན་ནའི་ད་སེམས་ཤུགས་ཆག་མེད། ང་ཚོ་ཝ་ཊར་ཕོལ་ཆུང་ཆུང་འཚོལ་ག་འགྲོ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ནི་ངའི་ད་རོགས་པ་གཉིས་ཁོ་གཉིས་སྒང་ལ་བསྡད་ཤག་ཚེ་རིང་རེད། ཁོ་རང་ད་ལྟ་ད་ཉི་མ་ཁ་ཤས་རྗེས་ལ་ཁོ་རང་ད་ལྟ་ལ་དྭགས་ལ་འདུག་སིང་གལ་རའིཌ་འགྲོ་ཡ་རེད་ད། ཁོ་རང་གཅིག་པོ་སོ་ལོ། ཨ་ནི་ད་འདི་ངེད་ཀྱི་ད་ཐེངས་མ་དང་པོ་འགྲོ་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ཚོ་ད་ལྟ་ལ་དྭགས་འགྲོ་མཁན་མང་ཆེ་བ་ཅིག་མཉམ་དུ་གུ་རུབ་འགྲོ་སོང་འགྲོ་དགོས་རེད། ད་འདི་ད་ལྟ་འདི་ལ་ཁོ་རང་གཅིག་པོ་འགྲོ་ཡ་རེད། ཨ་ནི་ཌེཊ་འདི་ཨ་ནི་ད་ལྟ་ཕིགས་ད་ཨོལ་མོསཊ་ཕིགས་འདྲ་བོ་ཆགས་ཚར་རེད། རོ་ཊང་ག་ཅིག་སྒང་ལ་པཱས་གཏོར་ཡ་ད་ཚང་མ་གཏོར་ཚར་རེད། ད་ཁོ་འགྲོ་གི་རེད་བ། ད་ང་ཚོ་མཉམ་དུ་པཱས་བར་དུ་སྐྱེལ་ཡ་རེད། ཨ་ནི་འདི་གི་རྗེས་ལ་ཨ་ནི་ཁོ་གི་ཁོ་རང་གི་ད་ཝི་ལོག་ཅིག་བཟོས་རེད། ཡུ་ཊུབ་ཝི་ལོག་ཨ་ནི་འོ་འདི་ད་ལྟ་འདི་བ་འདི་ལ་གཟིགས་པ་ཡིན་ན་ངས་དེ་བར་བྲིས་བཞག་ཡོད། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ཁོ་རང་གི་ཅིག་ཝི་ལོག་གི་ཕོ་ལོ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ད་ག་རང་རེད་མ་རེད་ཚེ་རིང་། རེད་རེད་ད། ཨོ་ད་ང་ཚོ་ད་ལྟ་འདི་ནས་ཕར་ད་ཅིག་ཚད་འདི་ཡོད། ཨོ་ཀེ་ཕེ། ཨོ་ཀེ་ཆུ། ད་དེ་ལ་ང་ཚོ་བ་དེ་ལ་དེ། ངེད་ཚོ་འདི་ཕར་ཟེར་ན་འདི་བ་དེ་ལ་ཆུ་ཆུང་ཆུང་། ཆུ་ཅི་ལས་སོ། འདི་སོ་ལྕགས་དེ་ཀ་དེ་ཝ་ཊར་ཕོལ་ཆུང་ཆུང་ཞིག་འདུག་དེ། ད་འདི་དངོས་གནས་ས་ཆ་གསར་པ་རང་རེད་ཤག་སྦིར་ནང་ལོགས་ལ། ཨ་ནི་བི་ལིང་ནས་ཡར་མ་འགྲོ་བ་བྱས། ཚུར་འཛུལ་སླེབས་ནས་འདི་ནི་ཡར་ཁ་ཐུག་སྤྱིར་བཏང་ལམ་ཁ་ཏོག་ཙམ་ཞེད་སྣང་ཚ་པོ་འགྲོ་བཞིན་འདུག་སྦག་སྦག་འགྲོ་ས་ཡིན་ན་རེད། མོ་ཊ་འགྲོ་ནས་ལམ་ཁ་དཔེ་དཀའ་ཆ་རེད་ཤག་ས་ཁྲ་ལ་ལམ་ཁ་དེ་འདྲ་གང་ཡང་མི་འདུག་འདི་ནི་མར་གཟིགས་པ་ན་དངོས་གནས་དེ་གཡང་མཐོ་པོ་འདུག་ག་རོ། ཨ་ནི་གཞུང་ལྷན་རྒྱས་ཚོ་དེ་འདྲའི་རིགས་ག་དུས་འགྲོ་ཡིན་ནའི་ཡིན་གཅིག་མིན་གཅིག་ཉུང་མཐའ་གི་ཆུ་བོ་ཊལ་གཉིས་ཡིན་གཅིག་མིན་གཅིག་སོ་སོ་གི་སྟོད་པའི་ནང་བླུགས་ཐུབ་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་བེད་སྤྱོད་ཡོང་སྲིད་པ་རེད། ཆུ་མེད་པ་འདྲ་བོ་དང་ཨ་ནི། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གཟུགས་པོ་ནང་ལོགས་ལ་ཁ་ལག་ལས་ཆུ་འདི་གལ་ཆེ་ཡིན་དུས་སྐབས་སུ་ལ་ཨ་ནི་ཆུ་འདི་ཨང་ཀི་དང་པོ་རེད། སོང་ཙང་ད་དེ་ང་ཚོ་བ་དེ་མ་སླེབས་རོགས་འདུག་ལྷན་རྒྱས་ཚོ་དེ་གཟིགས་པ་ཡིན་ན་དེ་བ་དེ་ལ་ཝ་ཊར་ཕོལ་ཆུང་ཆུང་ཅིག་ཡོད་རེད། འགྲོ་བྱས་ནས་ཆུང་ཆུང་ཞིག་ད་ཝ་ཊར་ཕོལ། Down the years, it's been alright. And now I'm sorry, I want more. Let's not end tonight. And on and on as we go, we seem to fight. But baby, that's just the way we love. And only in the dark do we see our sunlight. Home is where we were, home is where we want to be. And yes, we don't have time to say goodbye. And this ain't the last time. Now this time before we go, raise your hands, raise a toast. Time is something special, just like love before it starts to snow. It's crazy how the years have gone. Memories are the drug we're on, but darling, best to remember that there's never a goodbye. Always falling. There's never a goodbye. ད་ང་ཚོ་དེ་ཝ་ཊར་ཕོལ་ཆེན་པོ་དེ་འདྲའི་ད་རག་མ་སོང་། ཡིན་ནའི་སེམས་ནང་ལོགས་ལ་བདེ་སྐྱིད་ཀྱི་སྤྲད་ཀྱི་ཝ་ཊར་ཕོལ་གཅིག་ང་ཚོ་རག་སོང་། དེ་ཆུ་ཡོད་ཡོད་གཙང་མ་འདུག་ད། ཚེ་རིང་། ད་དེ་ག་འདྲ་ཚོར་བ་ག་འདྲ་འདུག་ད་དེ་སླེབས་ནས། དངོས་གནས་དེ་འགྲིག་པོ་རེད་ཤག་དངོས་གནས་དེ་དངོས་གནས་བ་ར་खून पसीने में बहुत कुछ है། འདི་རོ། དེ་ཚོ། ད་དེ་ག་འདྲ་འདུག་ཆུ། ཆུ་ཡོད་གཙང་མ་འདུག Must visit. ཡིན་གཅིག་མིན་གཅིག་འདི་ལ་ཡོང་ན་འཆམ་ས་མང་པོ་ཡོད་རེད། ཁྱེད་རང་ཚོ་འགྲོ་ཐུབ་མི་འདུག་མི་མང་པོ་ཞིག་གིས་ནི་འདི་ལ་པེ་ར་གླའི་ཌིང་ད་འགྲོ་བྱས་འདུག་ཨ་ནི་འདི་ལ་འཆམ་ས་མང་པོ་ཡོད་རེད། ཁ་སང་རྒྱལ་མཚན་གྱིས་ཝོག་ཁ་ཤས་ཤིག་བཟོས་ཡོད་རེད། ཝོག་དེ་ཚོ་ནང་ལོགས་ལ་ཡ་ང་ཚོ་གི་འཆམ་ས་མང་པོ་ཞིག་བཏོན་ཡོད་རེད། དམིགས་བཀར་ནས་འདིའི་ནང་ལོགས་ལ་གཡས་གཡོན་ག་རེ་བྱས་ཡོད་མེད་འདི་སྐོར་ལ་ཡ། ཨོ་ང་གཅིག་ལ་དྲན་པ་བརྗེད་སོང་ད། ཁོ་རང་མིང་ལ་ཐིག་སྦྱོར་རེད། ལྟོས་དང་ཁོ་ཚོས། ཐིག་སྦྱོར་རེད། ཨ་ནི་ཁོ་རང་གི་ཡུ་ཊུབ་འདི་བསྟན་འཛིན་ཐིག་སྦྱོར་ལབ་རེད། ཨ་ནི་ཁོ་རང་གི་ཡུ་ཊུབ་ནང་ལོགས་ལ་ད་ཊེ་ཝལ་ཝི་ལོག་འདྲ་འགོ་བཙུགས་ཚར་ཟེར། ཨ་ནི་ཁོ་བ་ཅིག་ཆེ་ནལ་འདི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན། ཡ་ཡ། མ་རེད། Thank you. Thank you for the subscribe. འདི་ར། ལགས་སོ། ཨ་ནི་ང་ཚོ་ལྷོད་ལྷོད་ཅིག་བསྡད་ཡིན། ཆུ་མའི་ནས་ལི་ཊར་ཡོད། ཡོད་གྲང་མོ་ཆུ། ད་ལྟ་ཆུ་ཡོད་གྲང་མོ་འདུག་གྲང་ཆུ་ར། གྲང་མོ་འདུག་རི་ཨ་ནི་ད་ལྟ་རང་མིན་གང་ཙམ་སླེབས་ཡོད་རོ། ཨ་ནི་ཊེམ་པ་རེ་ཅར་མི་དཔེ་གྲང་མོ་ཡོད་རོ། ཨ་ནི་ཆུ་ཡོད་གྲང་མོ་འདུག་འདི་ལ་ཉང་འདུག་རྒྱལ་མཚན། ཨ་ཅག་གཅིག་གཅིག་མ་འདྲ་ཞིག་མ་འདྲ་ཞིག་གཅིག་ལ་གཅིག་བྱས། སིང་གམ་དུ་ཆུ་ཉལ་གོ་ཨ་ལོ། སིང་གམ་དུ་ལོ་ལག་པ་འདི་ཞིག་ལོ། This go, this go. This go. One, two. ཨོ་ག་རམ་ག་རེ་ཨོ་བ་རམ་བ་རེ་ཨོ་ཇ་རམ་ཇ་རེ་ཨོ་ཨ་ནི་ཅིང་གམ་ཆག་ཆག་ཆག་ཅིང་གམ་ཆག་ཆག། ཨ་ནི་ང་ཚོ་གི་ད་ལྟ་ཆེ་ནལ་ནང་ལོགས་ལ་བི་ཌི་ཡོ་གཅིག་བླུགས་ཡོད་རེད། ད་ལྟ་བསོད་ནམས་སྟོབས་ལྡན་དང་ཁོང་ཚོ་མཉམ་དུ་དངོས་གནས་ཀྱི་ཨ་ནི་ཚང་མ་གི་དངོས་གནས་དཔེ་དགའ་བོ་དང་དགའ་བོ་བྱས་ཤག་ཨ་ནི་ཝིའུ་ཡག་པོ་སླེབས་འདུག་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ངས་ཐུགས་རྗེ་གནང་ལབ་ཡིན། ད་ནང་བཞིན་གྱི་ཨ་ནི་ང་ཚོ་ལ་རྒྱབ་སྐྱོར་དང་དེ་འདྲ་བྱས་པ་ན་མ་འོངས་པ་ཡིན་ནའི་ང་ཚོས་ཀྱི་ད་བརྙན་ཐུང་ག་རེ་བཟོས་པ་ཡིན་ན་གཅིག་གི་ཡག་པོ་དང་གཅིག་སྤུས་དག་པོ་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། འདི་དངོས་གནས་བསོད་ནམས་སྟོབས་ལྡན་ག་ཅིག་ད་ལྟ་བརྙན་ཐུང་ལྟ་མེད་པ་ཡིན་ན་འདི་སྒང་ལ་ནོ་ཊི་ཕི་ཀེ་ཤན་ཡོད་རེད། འོ་འདི་ལ་མནན་ནས་ཨ་ནི་བསོད་ནམས་སྟོབས་ལྡན་ཁོང་ཚོས་ཀྱི་ད་གཅིག་གི་བརྙན་ཐུང་བཟོ་དུས་སྐབས་སུ་ལ་མིའུ་ཛིག་བི་ཌི་ཡོ་བཟོ་དུས་སྐབས་སུ་ལ་ཨ་ནི་ག་འདྲས་བཟོ་གི་ཡོད་མེད། ཨ་ནི་བེག་ག་ལ་བི་ཧའིན་ཌི་ད་སིན་ལབ་ཡོད་རེད་བ། འོ་འདི་འདྲ་འདྲ་བོ་ཅིག་ཡོད་རེད། ཨ་ནི་ལྷན་རྒྱས་ཚང་མ་ལ་གཟིགས་རོགས་གནང་ལབ་ཡ་ཡིན། ལགས་སོ། Welcome to Double Production.